བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱབ་ཟེར་ཡ་དེ། ཟློས་གར་འཁྲབ་ཡག་བཟོ་ཞིག་དང་ཅིག་གཞས་ཞབས་བྲོ་འཁྲབ་ཡག་བཟོ་རོགས་དེ་གཅིག་པོ་མ་རེད། དེ་ཚོའི་གལ་ཆེན་པོ་རེད། ཆ་ཤས་ཤིག་རེད། གཙོ་བོ་དེ་ནང་དོན་རིག་པ། སེམས་ཁམས་རིག་པ། ཨེ་ནི་རིགས་ལམ་འདི་གི་འདི་ཐུན་མོང་མ་ཡིན་པ་རེད་ཤག་དེ་ཡིན་གཅིག་མིན་གཅིག་ང་ཚོས་བདག་པོ་རྒྱབ། བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱབ་དགོས་རེད་ཟེར་ཡག་གི་ཆོས་དང་རིག་གཞུང་གོ་ས་དེ་ཅིག་ཡི་གེ་ཀློག་ཤེས་ཅིག་དང་ཅིག་ཞལ་འདོན་རུ་ཏོག་ཙམ་སྐྱོར་ཡག་ཡོད་པའི་བཟོ་རོགས། ཨེ་ནི་ཟློས་གར་རུ་ཏོག་ཙམ་འཁྲབ་ཡག་ཡོད་པའི་བཟོ་རོགས་དེ་གཅིག་པོ་མིན་པ་བྱས། གཞི་རྩའི་ཅིག་གཏོང་རིང་པོའི་ད་བོད་ཀྱི་ཆོས་དང་རིག་གཞུང་འདི་ངོ་ཤེས་པ་བྱས་ནས་བདག་པོ་རྒྱབ་ཡག་གལ་ཆེན་པོ་རེད། འདི་བདག་པོ་རྒྱབ་ཟེར་དུས་ཁང་པའི་ནང་ལ་སྐུ་གསུང་ཐུགས་རྟེན་བཞག་ཨེ་ནི་གསུང་རྟེན་དཔེ་ཆ་དེ་འདྲ་བཞག་ཨེ་ནི་ཕྱག་མཆོད་འབུལ་བྱེད་བྱེད་པ་འདི་མ་རེད་ད། དཔེ་ཆ་འདི་དེ་ཀློག་བྱས། འདིའི་དེ་དོན་དག་དེ་ཤེས་པ་བྱས། འོ་ད་དེ་འདྲས་ཁྱེད་རང་ཚོས་ལ་དྭགས་ཡིན་པ་ལས་ཨ་འདི་ངས་ལབ་པ་ནང་བཞིན་བྱེད་ཀྱི་ཡོད་རེད། རྡ་རམ་ས་ལ་དེ་བ་ལས་བྱེད་ཀྱི་ཡོད་རེད། རྒྱ་གར་ནང་བྱེད་བསྡད་ཀྱི་ཡོད་རེད། བགྲོ་གླེང་བྱས་ནས། ཅིག་ཆོས་སློབ་ཟེར་དུས་ཙམ་ནས་ཡིན་གཅིག་མིན་གཅིག་བླ་མ་ཞིག་གདན་འདྲེན་ཞུས་བྱས་བཞུགས་ཁྲི་སྒང་ཞིག་ལ་བཞུགས་བྱས། ཅིག་ཨེ་ནི་མ་ཆོས་རུ་གསུང་བྱིན་རླབས་སུ་གནང་ཟེར་དེ་མ་རེད་ད། འཛིན་གྲྭ་ཚོགས་པའི་ནང་བཞིན་བྱས་ཁྱེད་ཚོ་སྒོར་སྒོར་བྱས་བསྡད་ནས། ཨེ་ནི་ཅིག་སངས་རྒྱས་ཟེར་ན་ག་འདྲ་རེད། ཆོས་ཟེར་ན་ག་འདྲ་རེད། དགེ་འདུན་ཟེར་ན་ག་འདྲ་རེད། འོ་ད་དེ་ཨེ་ནི་ནང་བསམ་བློའི་ནང་ལ་ཨེ་ནི་ག་འདྲ་སྐྱེ་དགོས་རེད། དེ་སྐྱེ་བའི་སྐྱེ་ཐབས་ག་འདྲ་བྱ་བ་རེད། སྐྱེ་དགོས་པའི་རྒྱུ་མཚན་ག་རེད། འོ་ད་དེ་ཚོའི་གྲས་དེ་གང་ལྟར་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་། བྱས་ཙང་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱབ་ཟེར་ཡ་དེ། རྒྱབ་སྟངས་ཁོ་དེ་འདྲ་ཞིག་རེད།